དོན་བརྒྱུད་དཔལ་ལྡན་འབྲུག་པའི་བསྟན་པའི་མངའ་བདག་སྐྱབས་རྗེ་བག་གྲོ་ཆུ་བཟང་རིན་པོ་ཆེ་མཆོག་གི་སྐུ་གདུང་དེ་བཞིན་དེ་རིང་ནིའུ་ཇར་སི་དུ་ཡོད་པའི་བཀྲ་ཤིས་དགེ་འཕེལ་གླིང་དགོན་པ་ལ་ཞུགས་འབུལ་ཞུས་གནང་སོང་། དེ་ཡང་ཕྱི་ལོ་2021ཟླ་བ་6པའི་ཚེས་1ས་ག་ཟླ་བའི་ཚེས་22རེས་གཟའ་མིག་དམར་ཉིན་སྔ་དྲོའི་ཆུ་ཚོད་2དང་ཕྱེད་ཀའི་ཐོག་རིན་པོ་ཆེ་མཆོག་རང་ལུགས་དགུང་གྲངས་93སྟེང་དམིགས་བསལ་སྙུང་གཞི་གང་ཡང་མེད་པར་སྐུ་ཞི་བར་གཤེགས་ཡོད་པ་དང་། དེ་འབྲེལ་ཆུ་བཟང་རིན་པོ་ཆེ་མཆོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ། སྐྱབས་མགོན་འབྲུག་ཆེན་རིན་པོ་ཆེ་བཅས་པར་སྙན་སེང་ཞུས་པ་དང་ཆབས་ཅིག་ས་གནས་གཞུང་གི་འབྲེལ་ཡོད་ལས་ཁུངས་ནས་བདུན་ཕྲག་གཅིག་རིང་སྐུ་གདུང་གཟིམ་ཤག་ཏུ་བཞུགས་རྒྱུའི་དམིགས་བསལ་ཆོག་མཆན་ཞུས་ནས། ཉིན་གྲངས་དྲུག་གི་རིང་ལ་ཐུགས་དམ་དང་ལྷ་མཆོད་ཚོགས་འཁོར་དང་འབྲེལ་བའི་མཆོད་འབུལ་སྨོན་ལམ་གཟབ་རྒྱས་ཞུས་ཡོད་པ་རེད་འདུག། སྐྱབས་རྗེ་བག་གྲོ་རིན་པོ་ཆེ་མཆོག་ནི་ཕ་དམ་པ་སངས་རྒྱས་ཀྱི་སྐུ་ཕྲེང་12པར་ངོས་འཛིན་ཞུས་ཡོད་པ་དང་། རིན་པོ་ཆེ་ཁོང་ཉིད་སྟོད་དིང་རི་ཁུལ་དུ་སྐུ་འཁྲུངས་ནས། སྐྱབས་རྗེ་ཆུ་བཟང་རིན་པོ་ཆེ་སྐུ་གོང་མའི་སྐུ་མདུན་ནས་སྐུ་ཡོན་གསལ་བཤད་ཐོག་མ་དེ་ཞུས་ཡོད་པ་སོགས་ཀྱི་སྐོར་ནིའུ་ཡོག་ཏུ་གནས་སྡོད་རིན་ཆེན་ཐར་ལོ་ལགས་ནས་འགྲེལ་བརྗོད་ཞུ་ཡ་ལ། སྐྱབས་བཅོལ་ནང་ལ་ཚུར་ཕེབས་བྱས་ཨ་ནི་གཙོ་བོ་ཨ་ནི་ཤར་ཁུམ་བུ་ཕེབས་བྱས་ཨ་ནི་ཤར་ཁུམ་བུ་ཕེབས་མཁན་བདེ་ལེགས་གླིང་གཞིས་ཆགས་ཟེར་ཆོག་ར། བདེ་ལེགས་གླིང་ཤོ་རོང་བདེ་ལེགས་གླིང་དེ་ཡར་བཞུགས་གདན་འཇགས་བྱས་ཨ་ནི་ཕ་གིར་གཙོ་བོ་གཞིས་དགོན་ཐུབ་བསྟན་ཆོས་གླིང་ཞུ་ཡ་ཅིག་ཕྱག་བཏབ་པ་རེད། དེའི་ཐུགས་འགན་ཡོངས་རྫོགས་རིན་པོ་ཆེ་ཁོ་རང་གནང་ཤག། ཞལ་འདེབས་ཞུ་ཡ་རེད། ད་ག་ནང་བཞིན་དགོན་པ་གསར་བཞེངས་ཀྱི་བཀོད་ཇུས་གནང་ཡ་རེད། དགོན་པ་ཆ་ཚང་ཚང་ནས་དེ་འཛིན་སྐྱོང་དང་དེ་ག་དེ་གང་ག་གཙོ་བོ་རིན་པོ་ཆེ་ཐུགས་ཞིབ་གནང་། རྒྱུན་དུ་དགོན་པ་དེ་གི་ཨ་ནི་ཅིག་ཆོ་ག་ཕྱག་ལེན་དང་དེ་གནང་མཁན་དེ་ཤེལ་དཀར་ཆོས་སྡེ་སྐུ་ཞབས་དེ་འདྲས་ཕེབས་བྱས་ཨ་ནི་དེ་དགེ་ལུགས་པའི་སྲོལ་རྒྱུན་བཟོ་འདྲ་ཆགས་ཤག། དེ་ནས་ཨ་ནི་ཅིག་ག་རེ་ཞུ་རེད། རིན་པོ་ཆེ་ཨ་ནི་ཕ་གིར་གཞིས་ཆགས་བཞུགས་པའི་སྐབས་ལ་ཨ་ནི་ས་གནས་རང་དབང་ལས་འགུལ་ཚོགས་ཆུང་གི་ཨ་ནི་ཚོགས་གཙོ་དང་དྲུང་ཆེ་དང་། ད་ག་ནང་བཞིན་ཨ་ནི་སློབ་གྲྭ་ལ་ཡང་གཟིགས་རྟོག་གནང་ཤག། ཉིན་གྲངས་དྲུག་རིང་གི་ལྷ་མཆོད་ཚོགས་འཁོར་དང་འབྲེལ་བའི་མཆོད་འབུལ་སྨོན་ལམ། དེ་བཞིན་རིན་པོ་ཆེ་མཆོག་གི་སྐུ་གདུང་མཇལ་ཁ་བཅས་ལ་ས་གནས་ནིའུ་ཡོག་དང་ནིའུ་ཇེར་སིའི་ཁུལ་དུ་གནས་སྡོད་ཧི་མ་ལ་ཡའི་རི་རྒྱུད་ཀྱི་སློབ་མ་1500ལྷག་ཙམ་སླེབས་ཡོད་པའི་སྐོར་ཤར་ཁམ་བུ་བ་སྐལ་བཟང་ཆོས་འཕེལ་ལགས་ནས་འགྲེལ་བརྗོད་ཞུ་ཡ་ལ། ཁ་སང་ང་ཚོ་རིན་པོ་ཆེ་སྐུ་གདུང་ཚུར་དྷརྨ་ཧའུ་སི་ལ་གདན་འདྲེན་ཞུས་རྗེས་ཉི་མ་ཉིན་གང་ཞོགས་ཀའི་ཆུ་ཚོད་8པ་ནས་ང་ཚོ་ཆུ་ཚོད་6པ་7པ་བར་དུ་རིན་པོ་ཆེ་སྐུ་གདུང་མཇལ་ཁ་བཏང་ཡ་ལ་ཧི་མ་ལ་ཡའི་རི་རྒྱུད་ད་ལྟ་བོད་པ་ཤར་པ་ཡུལ་མོ་རྟ་མང་འབྲུག་པ་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཚང་མ་ཞོགས་ཀའི་ཆུ་ཚོད་8པ་ནས་དགོང་དག་ཆུ་ཚོད་8པ་བར་དུ་ཕལ་ཆེར་མི་1500ལྷག་དེ་འདྲ་མཇལ་ཁ་རག་ཡའི་གོ་སྐབས་བྱུང་རེད་ལ། དེ་རིང་སེ་འབྲས་དགའ་གསུམ་དང་ཆུ་བཟང་དགོན་པའི་བླ་སྤྲུལ་དགེ་འདུན་པ། དཔལ་ལྡན་འབྲུག་པ་དང་ཀ་རྙིང་བཤད་སྒྲུབ་གླིང་གི་དགོན་པའི་དགེ་འདུན་པ་བཅས་ནས་རང་ལུགས་སྦྱིན་སྲེག་གི་ཆོ་ག་གསུང་འདོན་བསྒྲུབས་ཡོད་པ་མ་ཟད། མང་ཚོགས་ཡང་གང་ཙམ་ཞིག་མཇལ་ཁར་བཅར་ཡོད་པ་རེད་འདུག། ཨ་རིའི་མངའ་སྡེ་ནིའུ་ཇར་སི་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ཡིན།